དེ་གི་དང་ད་མུར་གི་ཞི་ལི་ནས་བུ་ལི་ཁྱེར་རི་ད་ད་གི་དུ་ཆོ་འབྲོག་གི་ད་ལི་ད་ད་གི་ཇག་ཚོགས་གི་ལ་ཁ་དེ་བུ་སོང་ཟིག་ཕྱིར་སྐོར་རི། ཇག་ཚོགས་གི་ལ་ཁ་སོང་ངོ་ད་ལི་ད་ས་ཤི་ག་འགྱོ་ཤི་ག་དེ་སོང་ངོ་ད་ལི་ད་མུར་གི་ཀ་ཡི་དང་ད་དེའི་སྐབས་སུ་ས་ཆ་དེ་ནས་ཅིག་ཡིག་འཁྱེར་བ་དེ་དེ་མོ་ཟིག་ཡོད་ནི་རེད་ཟེར། ཡུལ་ཕྱོགས་སོ་སོ་དེ་ནས་ཡིག་འཁྱེར་བ་དེ་ཐོན་ན་ཅང་གི་བསད་ན་ར་མི་ཆོག་ནི། ད་དེ་ཅོག་གི་ནང་ཡ་ར་འགྱོ་དགོ་ན་དེ་ནས་ཡི་གེ་དེ་ཁྱེར་རེ་སྡེ་བ་དང་སྡེ་བ་བར་ར་འགྱོ་དགོ་ན་དཔོན་པོ་དང་དཔོན་པོ་སྡེ་བ་གི་འཁྲུག་ཀ་རྒྱག་དགོ་ན་ར་ཡིག་འཁྱེར་བ་དེ་དེ་ཞོན་གྱི་རྟ་དེ་གོན་གྱི་གོས་དེ་འཛིན་གྱི་དར་དེ་ཁིར་གི་དེ་མོ་ཟིག་ཡོད་ནི་རེད་ཟེར། དེ་ཁྱེར་རེ་སོང་ནི་ཟིག་ད། ཅིག་གི་བསད་ན་མི་ཆོག་གི། བསད་བཏང་ན་ར་དེ་བ་གི་མི་ཆོག་ནི། ད་དེ་དེ་མོ་གི་ཁིར་གི་དཔེ་སྲོལ་ཙིག་ཡོད་ཙིག་ཡ། ད་ཡིག་འཁྱེར་བ་ཟིག་ཁྱེར་སོང་ད་ད་ད་གི་ཇག་པ་གི་ནང་སོང་ད་ད་ཁྱེད་ཆོ་སྐོར་རེ་བཞག་ཡོད་ཙི། ཨོ་ལེ་ཁོང་ཆོ་མྱི་བརྒྱད་གི་སྐོར་རེ་བཞག་དེ་གིན་ད་མུར་གི་རྒད་པོ་དེ་བཤད་ད་ད་ཁྱོད་རྒན་མོ་ར་མ་བུ་གཉིས་ཀ་ཁྱོད་གསོན་པོ་དགོ་ན་ཁྱོད་ཡོག་པ་ཞིག་མགོ་གི་ར་ཁྱོད་ཐོན་གི་ཤོག་ར། ཁྱོད་རྒན་མོ་ར་ཞི་ལི་གཉིས་ཀ་ཁྱོད་ཡོག་པ་ཡེ་པ་ཀྱི་ཡིན། དེ་མིན་བཏང་ན་ཞི་ལི་ར་རྒན་མོ་གཉིས་ཀ་ར་ད་ལྟ་ཁྱེད་ཆོ་རིགས་སུ་འདི་ནས་གསོད་ཀྱི་ཡིན་ནི་མི་ཚིག་གི། ད་ཁྱེད་ཆོ་ཇག་པ་འཆོར་ས་ཁིར་ཟིག་ར་མེད། ཁོང་ཆོ་དཔའ་བོ་བརྒྱད་གོ་འདི་གི་ད་མི་ང་གི་དམག་མི་ང་གི་དམག་སྟོང་ཕྲག་ཡོང་གི་ད་ལི་སྐོར་རེ་བཞག་གོ། དེ་གི་ད་ལི་ད་ཡིག་འཁྱེར་བ་དེ་ད་ཁིར་ཆོ་དར་རྒྱག་དེ་ད་ནང་ང་གཅིག་བཏང་ཟིག་ཡ། གཅིག་བཏང་ཚོད་ད་རྒད་པོ་དེ་ཡིན་ན་ར་ད་ངོ་མ་ཅང་ཁིར་གི་ཇག་དཔོན་ཡིན་ན་ར་ཁིར་གི་ར་རྒན་མོ་འདང་ཡོང་གི། ཁིར་གི་དེ་ཞི་ལི་རེད་དེ་རོགས་ན་འོང་ནོ། དེའི་རྐྱེན་གྱིས་ད་ངོ་མ་ཅང་གི་དེ་མྱི་ར་ད་ཆི་ཟིག་དང་མ་ར་མྱི་དགའ་ཟིག་ར་དེ་ཡིན་དགོ་གི། ད་དེ་ཅིག་ཇག་པ་གི་བྱ་བ་སོང་ནོ་མིན་གི། ཨོ་ད་ཁོའི་རྒན་མོ་ར་ཞི་ལི་གཉིས་ཀ་ཧ་ན་ད་ཁོ་ཆུང་ངོ་མར་ད་ཁོའི་མགོ་སྒུར་ཡི་ཟིག་ད་ད་མགོ་སྒུར་བཏང་ཟིག་མགོ་སྒུར་རི་ཐོན་བཏང་ཟིག་མགོ་སྒུར་རི་ཐོན་བཏང་ད་དེར་རྒད་པོ་བཟུང་བཏང་ཟེར་དགོ་ནི་ན་དེ་གི་ད་ཁྱོད་རང་གི་མྱི་ཡི་གི་ད་ཁྱོད་སྲོག་དེ་ཡི་གི་གསོད་མི་དགོ་ན་ཁྱི་ཡོག་པ་བྱེད་དོ་ལ་མགོ་སྒུར་གི་ཤོག་རང་རང་ས་འགྱོ་གི་ཤོག་དེ་གི་ན་ད་ཁྱོད་ཆ་བོ་དཔོན་པོ་ད་གི་བདུད་འདྲ་འདྲ་ཆོ། ད་ཕྱོགས་བཞི་མཚམས་བརྒྱད་ནས་མྱི་གསོད་དགོ་ནི་ཅང་གོ་ལོ་རེ་ལོ་རེ་ད་དེའི་སྐོར་ད་ད་ཇག་དཔོན་ད་ཆོ་དེ་འཆོར་བ་མེད་གི་པས། དེ་གི་དེར་ད་ཁིར་གི་བརྡ་རྒྱག་ཡི་ད་ལི། ད་ཁིར་གི་ར་ཅིག་མངའ་ཁོངས་ར་འགྲོ་ན། ད་ཇག་པ་དམ་པོ་བཟོ་ནོ་ཡི་གེ་གཏོར་ཡི་ད་ཡོ་འགྱོ་གི་བཞག་དང་ཁིར་གི་རྒན་མོ་མ་བུ་གཉིས་ཀ་སྤ་ལི་ད་ལི་འགྱོ་གི་བཞག་དང་ད་ཤུ་ནི་ད་ད་དེ་གི་དམག་དཔའ་བོ་རྒྱལ་ཁབ་གི་དམག་རྒྱུག་གི་ད་ལི་ད་ཇག་པ་བཟུང་བས། ད་ཇག་པ་ནང་གི་འགོ་བ་གསོད་རྒྱུ་བསད་ལི་འཛིན་རྒྱུ་བཟུང་བས་ཇག་པ་ད་གཏོར་ཡི། ད་ཡུལ་ཕྱོགས་དེ་གི་ན་ཇག་པ་མེད་ནི་གི་བཏང་ད་ལི་ད་བདེ་འཇགས་གི་བཏང་བཏང་། དེ་གི་བཏང་ད་ད་གི་ཞི་མོ་གི་ད་རྒད་པོ་ཁྱེར་ལི་ཞི་ལི་ཁྱེར་ལི་ད་ཕྱིར་སྐོར་རི་ད་ཡོང་ད་ལི་ད་ཡོ་ད་མུར་གི་འགྱོ་རོགས་མ་ཆོད་ཚུགས་ཡོ་སོང་ན་ད་ག་ཡིན་ན་དང་མ་སྔོན་ཆད་མྱི་མང་གསོད་མྱོང་ནི་ཁོ་གི་ད་མུར་གི་རྒད་པོ་ཁྱེར་ལི་ད་ད་ད་གི་མུར་གི་སྔོན་གི་བླ་མ་དེ་ཡོད་སོ་ད་བུ་སོང་ཟིག་ཡ། བླ་མ་རྩ་ཡི་སོང་ན་ད་མུར་གེ་ར་ལོ་ཟིག་ཧོན་གི་དེ་མོ་མང་ང་མ་འགོར་ཟིག་ཡ། བླ་མ་དེ་བ་སོང་སོ་སོང་ན་བླ་མ་དེ་བ་ད་རུང་དུས་སྐབས་སུ་སྐུ་བཞུགས་ནི་རེད་ཟེར་ནི་འདྲ་འདྲ་ཟིག་ཡིན་གོ་ཨ་ར། བླ་མ་དེ་གི་ཅིག་སློབ་མ་བ་སོ་སོང་བ་ཟིག་ན་བླ་མ་བ་སོ་སོང་བ་ཟིག་གང་ལྟར་དེ་ཟ་བ་སོང་དགོན་པ་དེ་བ་སོང་ཟིག་ཡ། དགོན་པ་དེ་སོང་ད་ལི་ད། བླ་མ་དེའི་སྐུ་མདོག་ད་དེ་རིང་ད་རུང་ད་བཞུགས་ནས་མི་བཞུགས་ནས་ད་བཞུགས་ད་མི་བཞུགས་གི་པ་ད་དགོན་པ་གི་དེ་གི་ཅིག་དེའི་ཡང་སློབ་མ་ཡིན་ནི་ན་ད་གང་ལྟར་དགོན་པ་དེ་བུ་སོང་ཟིག་མུར་གེ་དགོན་པ་དེ་སོང་ད་ལི་ཀ་ཡི་དང་ཚོ་ལ་ད་དང་མ་མུར་གེ་བླ་མ་དེ་དགོན་པ་དེ་གི་ད་གི་དགོན་བདག་གི་བླ་མ་དེ་གོ་ད་ཡིན་གོ་གི། དེ་གི་ད་ལི་ད་ས་ད་ནི་ད་གཉིས་ཀ་དགོན་པ་གི་མཐའ་བ་ཡི་ཀྱུ་ཡི། ད་དགོན་པ་གི་དེ་གི་སྡེ་བ་ཅིག་ད་ད་རྒྱ་ཡི་འདི་ཉ་བ་གི་ངན་འདྲ་འདྲ་བྱས་ན་མི་ཆོག་ཟིག་དེ་གི་ད་ལྟ་དགོན་པ་སྲུང་སྐྱོབ་ཡི་ད་ཧ་གི་ཡིན་ན་དང་མ་ཡུལ་ཕྱོགས་གི་ཇག་པ་གི་ཇག་དཔོན་འདྲ་འགྲོ་རེད་ལ། དེ་གི་ད་ལྟ་ད་གཉིས་ཀ་དགོན་པ་གི་མཐའ་བ་ཡི་མུར་གེ་ཡིན་ན་ད་གི་ད་བླ་མ་དེ་བ་སང་གི་ད་སྐུ་མདུན་འདི་ད་མེ་དང་ད་ཁ་ཟིག་ཡིན་ད་ངས་སའུ་སའུ་ཟིག་མ་ཤེས་ད་གོ་ར། གང་ལྟར་ད་མེད་ན་དེའི་ད་གི་སློབ་མ་ར་གཟིམ་ཁང་ནང་ནས་ད་ལི་ཚེ་གི་གང་ལྟར་དེ་གི་ད་ལྟ་མུར་གེ་ཆོས་སྒྲུབ་ཡི། སྤྱིར་གི་གཉིས་ཀ་དགོན་པ་གི་མཐའ་བ་ལྟ་བུ་ཡི་དེ་གི་ད་ཚིག་དེ་གི་ད་ལི་ད་མུར་གེ་རྒད་པོ་དེ་ལོ་གཅིག་ར་གཉིས་དེ་མོ་འགོར་རི། ད་ཅིག་སྒྲུབ་སྦྱོང་ཟིག་བཟོ་ཡི་ད་མྱི་བསད་ལོ་ནི་རེད། ད་རྟ་དེད་ལོ་ནི་རེད། ད་ངན་མང་ང་ལས་ཡོད་ནི་རེད། དེ་གི་ད་ཅིག་ད་ཕྱག་སྐོར་དེ་བཟོ་ཡི་ད་ཚིག་ར་ད་ལོ་ཟིག་གསུམ་བཞི་བཞི་ལྔ་དེ་མོ་ཟིག་གི་ད་ཡོག་པ་ཡི་ད་ངས་རང་ཤུགས་དེ་ཤི་སོང་ནི་དེ་མོ་ཟིག་ཡིན་དང་ཟིག་ད་ཡིན་དང་ད་མུར་གེ་ཞི་ལི་ཡོད་གི། ཞི་ལི་ཡོད་ལི་དེ་གི་ད་ལི་ད། དགོན་པ་ནས་ད་ལི་རྗེས་ནས་ད་དེར་མུར་གེ་ཡིན་ན་ཆོས་སྒྲུབ་ཡི་ད་ལི་ད་ངོ་མ་ཅང་གི་ད་མུར་གེ་གུ་རུ་རིན་པོ་ཆེ་དད་པ་ཡི་དེ་གི་བསྡད་ནོ་དང་མ་མུར་གེ་རྩ་བའི་བླ་མ་གི་ལུང་བསྟན་ནོ། ཨོ་ཡ་ད་ཐམས་ཅད་དགོན་པ་གི་ཡང་ད་རྒན་པ་རིགས་ཀ་མང་ང་གི་ར་ཤེས་ནི་རེད། དམ་ཆོས་ད་དུང་ས་དེ་གི་ཨ་ཁུ་མཚམས་པ་རྩ་ཡ་ཟིག་སྐུ་གྲོངས་སོང་ནོ་དེའི་ད་གི་རྣམ་ཤེས་ཡིན་ཟིག་ད་ལི་མུར་གེ་དང་མོ་བླ་མ་དེ་གི་ར་དེ་གི་ད་ལི་བཤད་ལོ་ནི་རེད། ད་ད་ཐམས་ཅད་གི་ཤེས་ནི་རེད། དེའི་མི་ཚད་གི་ད་ཆི་ཟིག་རེད། ད་མུར་གེ་མྱི་དཔའ་བོ་ཟིག་གི་ད་ཡུལ་ཕྱོགས་ཟིག་གི་མྱི་བརྒྱད་དེའི་སྲོག་སྐྱབས་བཏང་ནོ་ད་གི་དེ་ཡི་གེ་རྗེས་ནས་བ་གི་དགོན་པ་དེ་ཡོང་ད་མུར་གེ་ཡོན་བདག་གི་ཀྱི་རེད། འོ་ད་དེ་གི་དང་ད་དེ་ཕྱོགས་དེ་གི་སྡེ་བ་མང་ང་ད་མུར་གེ་དད་པ་ཡོད་ནི། དེའི་མི་ཚད་གི་ད་མུར་གེ་མུར་གེ་ས་ཆ་ཡུལ་ཕྱོགས་དེ་ནས་ཇག་པ་གི་ཇག་མི་བཅོ་རྒྱུ་དེ་བཅད་དེ་ལས་ད་ལོ་མང་ང་ཟིག་གི་རིང་དེ་ད་མྱི་ཁུར་མ་ཟིག་མྱི་ཁུར་གཏན་འཇལ་ཅང་ར་མ་ཡོང་ནོ་ལ་ཁ་ནས་ཡུལ་ཕྱོགས་དེ་ནས་དད་པ་ཡོད་ག། དེ་གི་ནང་ད་མི་དགེ་དེ་གི་ད་ལས་བྲིས་ན་ད་འོ་ད་མོ་དང་མ་བླ་མ་གི་ལུང་བསྟན་ཚུལ། ད་གུ་རུ་རིན་པོ་ཆེ་མའི་དད་པ་ཡིས་སུ། དེ་ད་བྱིན་རླབས་ཡ་མཚན་འདི་མོ་ཡོད་ཚུལ། འོ་དེ་ཐམས་ཅད་བཤད་ལས་ད་མི་དགེ་གུ་རུ་རིན་པོ་ཆེ་དད་པ་ཡིས་མི་དགེ་གུ་རུ་སིདྡྷི་གི་བསྙེན་པ་མང་ང་ཧ་ལས། ད་ནད་པ་ནད་མ་ཚོ་སྔགས་བརྒྱབ། དམ་ཆོས་མི་དགེ་མོ་འདྲ་འདྲ་བཏབ། འོ་དེ་གི་དང་ད་ངོ་མ་ཤེས་གི། ད་རང་རང་ཞིག་གི་ལོ་གཉིས་གསུམ་གི་ནང་དེ་ད་མི་དགེ་བ་གི་རང་བླ་མ་གི་ལོག་ཡི་ཟིན་ན་འདྲ་ག་ད་དེ་གི་ད་ལས་གཞོགས་གཞོགས་ནས་ཡོམ་བདག་ཅིག་ལོ་ནས་ཐབས་ཤིག་མི་དགེ་ཕན་ཐོགས་ནས་དེ་མོ་ཟིག་གི་ལོག་ཡི། རྗེས་ཕྱོགས་ཡིན་ན་མི་དགེ་ད་དགོན་པ་དེ་ནས་ད་བ་གི་ཤེས་གི་ཡ་མཚན་ནི་ད་བ་གི་མི་དགེ་སྐུ་དེ་ལོ་བརྒྱ་ཆ་ཡིན་ན་ཅི་ག་ད་འདི་ལ་སྐུ་གྲོང་རིས་ད་ཚོ་ཚོ་ཡིན་ན་ར་ད། ཐུགས་དུ་མ་བསྡད་ད་འཇའ་ཤར། ད་བ་གི་མི་དགེ་འདུག་སུ་དེ་ནས་བ་གི་ཅིག་གུ་རུ་སིདྡྷི་ར་དེ་མོ་ཟོ་རང་བྱོན་བབ། ད་དེ་མོ་ཧ་ལས་པ་ཟིག་ད་ལས་གྲོངས་སོང་ནས་དེ་མོ་གི་ལོ་རྒྱུས་ཡོད་དང་ཟིག་ལོ་རྒྱུས་དེ་ད་དེའི་རྗེས་ནས་མི་དགེ་ཞི་ལུ་དག་ཡིན་ན་ཡང་ད་གི་གྲྭ་བ་གྱིས་འོ་ད་མ་བུ་གཉིས་ཀ་ད་འཆི་བ་ཉན་ནས་ད་དེ་མོ་ཡི་དང་ནས་ལོ་རྒྱུས་དེ་མོ་ཟིག་རེད། དེའི་མི་ཚད་གི་ད་ཆི་ཟིག་རེད་ཟེར་ན་ད་མི་དགེ་ད་གི་ཕན་ཐོགས་སུ་ད་དེ་མོ་ཟིག་རེད། ཡུལ་ཕྱོགས་ཟིག་གི་དཔའ་བོ་བརྒྱད་གི་སྲོག་ལུས་དང་། དེའི་མི་ཚད་ཁུར་ཚོ་གི་ཡུལ་ཕྱོགས་དག་གི་སྡེ་བ་དག་གི་ཇག་མི་བཅོ་རྒྱུ་ར། མྱི་མི་གསོད་རྒྱུ་ད་ལས་ཇག་པ་གི་ནང་མི་དགེ་གནས་སོང་ད་ལས་མི་དགེའི་ཕ་ཡུལ་དང་ཕ་མ་དང་ཡོད་ཚད་ལུས་དང་ད་ལས་གནས་སོང་ད་ལས་ཕྱོགས་དག་གི་མྱི་ཤི་རྟ་འགྱེལ་དུ་ཡོད་ཚད་དུ་མི་དགེ་བཅད་བཏང་ནོ། འོ་དེ་ནས་མི་དགེ་བ་གི་དད་པ་དུ་མ་འགྱུར་ར་མི་དགེ་ངོ་མ་ཅན་གི་ཤི་ལ་ཐུག་རི་ཐ་ཚོ་ར་དད་པ་མ་འགྱུར་ར་ད་དང་སྤྱིར་གི་རྗེས་ནས་བཤད་ན་གང་སང་དེར་གི་ཐད་གི་མྱི་ཟིག་གང་ཐང་ཟིག་ཡོང་ཡོང་ས་འགྱོ་ནས་བ་གི་དེ་མོ་ཟིག་མིན་དང་ཟིག་ངོ་མ་བཤད་ན་བ་གི་ད་གུ་རུ་རིན་པོ་ཆེ་དད་པ་ཡི་ད་ལ་ད་མི་དགེ་དེ་མོ་ཟིག་གི་ད་ཅིག་བདེ་འཇགས་གི་ངང་ནས་སི་ར་ཐོན་དང་ནོ་མིན་ནི་ད་དེ་གི་ཐོན་ཐུབ་ས་གི་དེ་མོ་ཟིག་མིན་ཟིག་ར་མི་དགེ་ཤི་ལ་ཐུག་རི་ཐ་ཚོ་ར་མོ་མི་ཤི་མོ་བ་གི་རྩ་བའི་བླ་མ་གི་ལུང་བསྟན་ནས་འོ་མོ་བར་ཆད་ཡོད་དེ་སྐྱེ་བ་སྔོན་མ་གི་སྡིག་ག་མི་དགེ་བ་རེ་གི་མོ་སྟེང་སྨིན་ནི་ཡིན། ད་བར་ཆད་འདི་གུ་རུ་རིན་པོ་ཆེ་གི་ཚེ་ལ་བ་གི་ད་100%ཡིན་འདོད་ལི་ད་དང་མོ་ཞི་ལུ་ཡིན་ན་ར་ཤི་ནི་མ་རེད། བ་གི་ད་གུ་རུ་རིན་པོ་ཆེ་གི་སྐྱོ་མི་དགེ་དེ་མོ་གི་ཡིད་ཆེས་བརྟན་པོ་ཡོད་ནོ་སྒོ་ནས་ཆི་ཟིག་རེད། ད་ཡག་པ་ཡི་དེ་གི་སོང་ད་ལི་ད་ཧ་ས་གི་ས་ཆ་དེ་སོང་ད་ལི་ཨ་ཟོ་བོད་གི་བུ་མོ་མང་ང་ཟིག་མ་བུ་ཁ་ཁ་དང་ད་ལི་སྡུག་མྱང་གོ་ནོ་དེ་ཡང་ཡོད་ཚད་དེ་སི་ར་ལོ་ནི་མི་ཚིག་གི་དེའི་ཚང་དུ་ཡོད་ཚད་གཏོར་རི། དེ་གི་དང་ད་དེའི་ནང་ན་ཞི་ལུ་མང་ང་ཡོད་ཀ་ཞི་ལུ་ཞ་ཞི་མང་ང་ཡོད་ཀ་དེ་ཡི་གེ་རྗེས་ནས་ད་ཞ་ལི་ཁྱེར་སོང་ད་རང་རང་ཧ་མ་ཡོད་ཀ་ད་དེ་ཡི་གེ་ཁས་བླངས་ངེ་ད་ཧ་མ་ཐམས་ཅད་ངོ་ཐུག་གི་ད་ཨ་མ་ཐམས་ཅད་ཡོད་དོན་ཐང་ན་ད་བཙོན་ནས་ཐར་སོང་ནི་རེད། དེ་ཅི་བྱ་ལི་ད་མོ་ཞི་མོ་དཀའ་མོ་ཡོད་ཞི་ལུ་དཀའ་མོ་ཡོད་དེ་རྗེས་ནས་ག་ཡིན་འདི་ཡིན་དེ་གི་ཁྱེར་སོང་མ་བུ་ངོ་ཐུག་གི་དེ་གི་དང་ཚོ་ལ་ད་ཧ་གི་ར་ཉོག་སོང་ནི་རེད་པས་དེ་ཤུ་དེ་ནས་ར་ད་དེ་གི་ད་ལི་ད་དེ་ཐམས་ཅད་ཀུ་ཡི་གེ་ཞེན་ཆགས་ཀྱི་དང་ད་ལི་ད་ངོ་མ་ཅང་གི་མི་དགེ་དད་པ་ར་དག་སྣང་ར་སྐྱེ་བ་སྔོན་དེ་འཚམ་པ་ཟིག་ནོ་དེ་ར་ད་གུ་རུ་རིན་པོ་ཆེ་གི་བྱིན་རླབས་ཀྱི་ཡུལ་ཕྱོགས་ཟིག་ག་ད་དེ་མོ་ད་ངོ་མ་འགྲོ་དོན་རྒྱ་ཆེན་པོ་ཟིག་ད་དང་ཡི་དང་ཟིག་འོ་ཡ་དེ་གི་དང་ད་མི་དགེ་སྐུ་གྲོངས་སོང་རྗེས་ནས་ད་འདི་ལོ་རྒྱུས་ཡི་ད་ལི་ད་ཧ་ལི་ཡོང་ནས་དེ་མོ་ཡིན་དང་ཟིག་ར་ཡང་འདི་གི་སྡེ་བ་སྡེ་བ་གི་མྱིང་ཚོ་བ་ཚོ་བ་གི་མྱིང་དེ་མོ་དེ་བཤད་ལི་དེ་གི་ན། ཡང་ང་ལྟ་བུ་ཟིག་གི་དེ་གི་བཤད་བཏང་ན་ཡང་ད་ཅིག་འགྲིག་མི་འགྲིག་ཙི་གེ་རེ་ཡོད་ཀྱི་རེད། དྲང་མོ་ཤོད་དྲ་ར་འོ་ཡ་ཡང་ད་ཅིག་མི་འགྲིག་གི་ད་དེ་མོ་ཟིག་རེད། སྤྱིར་གི་ཡིན་ན་ངས་བླ་མ་ར་འདི་མོ་གི་ལུང་བསྟན་ནོ་དེ་མོ་དེ་བླ་མ་ར་དངོས་སུ་དེ་རིང་ནངས་ཀ་ཡོད་ནི་དེ་མོ་ར་ཡོད་གི། དེ་མོ་རེད་ད། ད་ཅིག་ཁྱིམ་མཚན་ནས་བཟུང་དེ་ལས་བཤད་ན་ཧྲ་གི་ཟེར་ནི་ང་མྱི་དེ་མོ་ར་མང་གི་ར། དེ་གི་བཟོས་ན་ཡང་འགྲིག་མི་འགྲིག་ཙི་གེ་རེ་ཡོད་ག་དེ་ཡང་འགྲིག་མི་འགྲིག་ཡོད་གི། འོ་ཡ་བླ་མ་དེ་མོ་རྩ་ཡ་ཡོད་ན་དེ་གི་བཤད་ན་ད་ནང་ནང་ཟ་དེ་མོ་ཟིག་ངས་བ་གི་བཤད་ལ་ར། བླ་མ་དེ་གི་སྐུ་ཡུལ་གི་གཅིག་གི་ང་དེ་གི་དེ་ལས་བཤད་གི་དེ་ཁྱོད་རང་ང་དེ་མོ་དེ་བཤད་ལས་དེ་གི་འོ་ལེ་བདེན་ནི་ར་ཡོད་ཀྱི་རེད་མི་བདེན་ནི་ར་ཡོད་ཀྱི་རེད་ཟེར་ནོ། ད་བླ་མ་ཟིག་གི་ལོ་རྒྱུས་དེ་ཁྱེད་རང་ང་རྒད་པོ་རྒད་མོ་ཟིག་གི་རང་ང་ཅིག་ཁ་བརྡ་གནའ་གཏམ་ནང་བཞག་གི་བཤད་བཏང་ན། ཁྱེད་ཤོད་མ་གཏམ་ན་ར་ཁྱོད་ཅིག་གི་ཤོད་གཏམ་མེད་ད་ལས་འོ་ན་དེ་བ་གི་སྒྲོ་འདོགས་ཡིས་བཏང་ན་བླ་མ་ལོ་རྒྱུས་ཅན་ཡོད་ནི་རེད་ཟེར་ནོ། བླ་མ་གསུང་འབུམ་ཡོད་ནི་རེད། ལོ་རྒྱུས་ཅན་གི་བླ་མ་ཡོད་ནི་རེད། དེ་མོ་ཟིག་གི་ནང་ཐོ་མ་ཐུག་ན་དེ་འགྲིག་ནི་མ་རེད། དེ་གི་ཟེར་བཏང་ན་ངོ་མ་ང་ར་ཡང་སྐྲག་གི་པས་ད་མི་ར་གི་ད་རང་བླ་མ་ཟིག་ཚོ་ཁྱེད་རང་ངས་ཅིག་གནའ་གཏམ་བཤད་ཀྱི་ལས་མཚན་ནས་བཟུང་བ་དེ་གི་ན་མི་ར་གི་ད་ང་ཅིག་གི་ས་ར་མཁོ་སྤྲོད་ཆི་གི་ཡིན་ན་རང་གི་མཚན་ཅན་གོ་མ་བཤད་ཡུལ་ལུང་མ་བཤད་མི་རིགས་མ་བཤད་ལ་བཤད་བཏང་ན་འདི་ལ་ཅིག་ད་ཆི་ཟེར་དགོས་ནི་རེད། འགལ་ཟླ་ཅང་ར་མེད་གི། ཡང་མི་རིགས་ཧེ་ཧེ་གི་ཀ་ཡི་དང་ཐ་གོ་རྒྱ་གི་འདི་ཡི་དང་ཐ་ཟེར་ན་ར་འོ་ཡང་དེའི་མི་རིགས་ཟིག་གི་ནང་འདི་ཉན་ནི་ད་ན་གོ་ན། བ་གི་དེའི་མི་རིགས་དེ་ར་དེ་དེ་ར་དེ་བ་གི་ཅིག་ཅིག་ཧེ་ཧེ་གི་མ་བཟུང་ད་རྒྱ་གི་མ་བཟུང་སུ་བ་གི་འུ་དེ་ཅིག་ཧ་ས་གི་མ་བཟུང་ད་དེ་ར་དེ་ར་ཟིག་ཟེར་ན་ར་མི་འགྲིག་གི་ར། ཡང་ཧ་ས་འདི་ཚོ་དེ་གི་ད་ལི་ད་མང་ང་ཟིག་གི་དེ་མོ་བཤད་ཡོད་གི། ད་དེ་བཟུང་བཏང་ན་དྲག་གི། ད་དེ་ཅང་ཧོན་གི་ཅང་དེ་མོ་ཟིག་མ་རེད་དྲ། ཡང་རང་གི་ས་གནས་འདི་ན་མི་རིགས་མཉམ་གཅིག་གི་མཉམ་འདུ་ལས་གོ་ནང་དུ་འདི་ར་བཤད་ན་མི་ཧྲ་གི། དེ་ཁོ་ངས་བཤད་ནི་མིན། འོ་ཡ་འདི་བཤད་ན་ཅིག་མི་ཡབ་གི། དེ་ད་གི་འདི་ར་ས་ཕྱོགས་ས་ཕྱོགས་མང་ང་རེ་བཤད་ཡོད་ག། ཧ་ས་རིན་ཆེན་རྒྱལ་ཟེར་ནོ་འདིའི་མྱིང་ཁུར་མོ་སྟེ་ཐོང་ར་ར་དེ་ཙི་གེ་ཙི་གེ་ཙི་གེ་ ཡུལ་ཕྱོགས་ཡུལ་ཕྱོགས་མང་ང་བཤད་ལོང་ནི་དྲ། ད་དེ་རིགས་དེ་ངས་མ་བཤད་ཟེར་ནོ་དེ་མོ་ཟེར། ད་གི་དགོན་པ་ཡོད་སོ་དེ་གི་འདི་བླ་མ་གི་མཚན། འོ་ད་དེ་རིགས་དེ་གི་བཤད་ལི་དེ་གི་ན་ཡང་ངོ་མ་དེ་ངས་ཤོ་མ་གཏམ་རུང་ང་ཤོ་གཏམ་ནི་ཡོད་ན་ཐང་མོ། ཁིར་ཚོ་བླ་མ་ཁིར་ཚོས་བསྟོད་ན་འདོད་ལི། དེ་ཅིག་ཤོབ་འདྲ་འདྲ་ནང་ཧྲི་ཞོག་ན་བླ་མ་ལོ་རྒྱུས་ངས་ཤོབ་གི་བཞག་དང་ན་འདྲ་དེ་ཁུ་གི་ད་བླ་མ་ལོ་རྒྱུས་ངས་དེ་གི་བཤད་ནི་མིན། འོ་ཡ་དམ་ཆོས་ད་ངས་དད་པ་ཡོད་ན་དད་པ་དེ་ཡིད་ཆེས་ཡོད་ན་ངོ་མ་ཅང་གི་ད་གི་འཆི་རྒྱུ་ཐུག་སོང་ན་ར་ཡིད་ཆེས་ཡོད་ལི་ད་བཏང་ན། ད་ད་གི་ཞི་མོ་འདི་དང་རང་བཞིན་གཅིག་རེད། ནི་མོ་ཟིག་རེད། དཀོན་མཆོག་གསུམ་ཟེར་ནི་ཟིག་རེད། ལས་རྒྱུ་འབྲས་ཟེར་ནི་ཟིག་རེད། འོ་ཡ་འདི་མོ་ཟིག་ད་ངོ་མ་ཅང་གི་འོག་གི་ངེས་ངེས་ད་ཡོད་ལ་ཤག་ཤག་ཡིན་ནོ། ད་འདི་ཐམས་ཅད་ལ་ཉན་ན་ཤེས་ནི་རེད་ཟེར་རྒྱུ་འདི་མོ་ཟིག་རེད། ད་གི་ད་དོ་དགོང་གི་གཏམ་རྒྱུད་ཡིན་ན་འདི་མོ་གི་མཇུག་རྫོགས་ད་ཟེར་རྒྱུ་ད།